བཅུ་པ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་གི་སློབ་ཚན་འདི་དབུ་འཛུགས་ཞུ་ཡ་ཡིན། ཁ་སང་ང་ཚོ་སློབ་ཚན་ཕྱིན་པ་དེ་ངས་བརྗོད་གཞི་དེ་སྒང་ལ་བྲིས་ཡག་ཅིག་ནོར་ཡོད་རེད། གོང་ས་མཆོག་གི་མཛད་རྣམ་བྲིས་ཡོད་རེད། མཛད་རྣམ་མ་རེད། ར་ལོ་རེད་ལབ་ཡིན། སློབ་ཚན་དྲུག་པ་བྱས། ཤོག་གྲངས་བརྩི་བ་ནས་30་བྱས། ར་ལོ་ཟེར་འདུག་ཨ། ར་ལ་ན་ར་ལོ་ཟེར་མི་གཅིག་གི་མིང་ཡིན་པ་རེད། འོ་དེ་གི་རྩོམ་པ་པོ་གཅིག་གིས་དེ་སྒང་ལ་རྩོམ་བརྒྱབ་ནས། མི་གང་ཟག་ལ་བརྟེན་ནས་རྩོམ་བརྒྱབ་ནས། ང་ཚོ་ཁ་སང་ག་འགྲོ་བ་སི་ལབ་པ་ཡིན་ན། དུམ་མཚམས་ཚན་པ་དང་པོ་འགྲོ་ཡོད་རེད། ད་དེ་རིང་ཚན་པ་གཉིས་པ་དང་གསུམ་པ་དེ་འགྲོ་ཡ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་ངས་ག་རེ་ཞུ་གི་ཟེར་ལབ་པ་ཡིན་ན། ཀློག་དེབ་ངེས་པར་དུ་གཟིགས་རོགས་གནང་། ཀློག་དེབ་ངེས་པར་དུ་གཟིགས་རོགས་གནང་རེ་འདུན་ཞུ་གི་ཡོད། ངས་དེ་སྒྲ་དེ་ཕར་བཏང་ཡོད་རེད། སྒྲ་བཏང་ནས་ཁྱེད་རང་གིས་གཟིགས་ཡག་དེ་མདུན་ལ་ཀློག་དེབ་བཞག་ནས་མ་གཟིགས་པ་ཡིན་ན་ལན་སྐྱོན་ཐུབ་ཀྱི་མ་རེད། སློབ་ཕྲུག་ཁ་ཤས་ལན་སྐྱོན་ཐུབ་ཀྱི་མི་འདུག་ཨ། དེ་ག་རེ་བསྟན་གྱི་ཟེར་ལབ་ཡིན་ན། ཀློག་དེབ་མེད་པ་བསྟན་གྱི་ཡོད་རེད། ད་ཀློག་དེབ་མེད་པ་བྱས་སོང་ངས་ཧ་གོ་སོང་ན། ཕར་ན་དོ་སྣང་ནང་ལ་ཡང་ཁྱེད་རང་ཚོ་བརྒྱ་ཆ་ཆག་འགྲོ་གི་རེད་ད། ག་དུས་ཡིན་ན་སློབ་ཚན་ཁ་ཕྱེ་ས་སློབ་ཚན་ཁ་ཕྱེ། སློབ་ཚན་ཁ་ཕྱེ་རོགས་གནང་། དེ་ནས་ཕར་ནང་ལས་ཡིན་ན་ནང་ལས་ཏག་ཏག་གནང་རོགས་གནང་། འཛིན་ལས་ཡིན་ན་འཛིན་ལས་ཏག་ཏག་གནང་ན། ངས་བསྐྱར་དུ་ངས་ཁྱེད་རང་ཚོ་ལ་རེ་འདུན་ཞུ་གི་ཡོད། ད་དེ་རིང་གི་ཁྲིད་ཡག་གི་སློབ་ཚན་དེ་ཤོག་གྲངས་34། ཚན་པ་གཉིས་པ་དེ། ད་ཁ་སང་བར་དུ་ང་ཚོ་ག་རེ་ཕྱིན་པ་ཟེར་ན། ར་ལོ་གི་ཁོ་རང་གི་ལོ་རྒྱུས། ཁོ་རང་གི་ལོ་རྒྱུས་བྲིས་མཁན་དེ་ཁོ་རང་གི་འཛིན་གྲོགས་ཅིག་སློབ་གྲོགས་ཅིག་ཡིན་པ་རེད། འཛིན་གྲོགས་ཡིན་ན་སློབ་གྲོགས་ཅིག་ཡིན་པ་རེད། ད་ག་རེ་བྲིས་ཡོད་ལབ་ན། ར་ལོ་གི་ཕ་གི་ནས་ར་ལོ་ཆུང་ཆུང་ནས་བྱས་ནས་འཚར་ལོངས་བྱས། ཁོ་རང་གི་ཆུང་ཆུང་པཱ་ལགས་གྲོངས། པཱ་ལགས་གྲོངས་ནས་ཡང་ཕ་ཡར་ཞིག་ནང་ལ་སླེབས། ཕ་ཡར་དེ་ནང་ལ་ནས་ཕ་ཡར་དེ་ཁོ་རང་ལ་བརྩེ་བ། ཁོ་རང་ལ་བྱེད་སྟངས་བྱེད་ལུགས་ག་འདྲ་བྱས་ཡོད་པ། འོ་དེ་མཚམས་བར་དུ། དེ་ཡང་བསྐྱར་བ་ག་ས་འདི། ཨ་མ་དང་ཕ་ཡར་མ་འཆམ་པ་བྱས་ནས་ཕ་ཡར་དེ་འགྲོ་བཞག་གི་འདུག་དེ་བར་དུ་ང་ཚོ་སླེབས་པ་རེད། ད་དེ་གཞུག་དེ་ལ་དེ་རིང་གཉིས་པ་དེ། ཤོག་གྲངས་34་གཟིགས་རོགས་ཨ། ར་ལོའི་ཨ་མ་ཤི་བའི་ལོ་འདུག་ར་ལོའི་ཨ་མ་ཤི་བའི་ལོ་དེ་དབྱར་ཁ་འདུག་ཨ་མ་ཤི་ལོ་དེ། སྡེ་པའི་ནང་གི་བསམ་ཤེས་ཅན། ཁོ་རང་གི་གྲོང་སྡེ་ནང་གི་མི་བསམ་བློ་བཏང་ཡ་ཡོད་མཁན་ཁ་ཤས་ཀྱིས། གྲོང་སྡེ་ནང་གི་ཁོ་རང་གི་གྲོང་སྡེ་ནང་གི་བསམ་ཤེས་ཅན། བསམ་བློ་བཏང་ཡ་ཡོད་མཁན། མི་གཞན་པ་གི་སྡུག་བསྔལ་ལ། མི་གཞན་པ་གི་དཀའ་ངལ་ལ་བསམ་ཤེས་ཡོད་མཁན་འགའ་ཡིས་གྲོགས་བྱས་ནས་རོགས་པ་བྱས་ནས། ར་ལོ་གྲོང་སྡེ། གྲོང་ཁྱེར་དེ་གི་གྲོང་སྡེ་དེ་གི་གཏན་སློབ། གཏན་སློབ་ཟེར་དུས་སྒང་ང་ཚོ་ཉིན་སློབ་ཟེར་དུས་སྒང་ལ་ཉི་མ་འཛིན་གྲྭ་ཚོགས་ཡོང་། སོ་སོ་དགོང་དག་སོ་སོ་ནང་ལོག་འདུག་ད་བོད་ཁྱིམ་དུ་མང་ཆེ་གཏན་སློབ་རེད་བ། འོ། གཏན་སློབ་ནང་ལ་བསྐྱལ་ཡོང་བ་རེད་ལ། ད་ར་ལོ་ཨ་མ་ཤི་བའི་རྩ་ངན་སུ་གཅིག་ཡོད་མ་རེད། སྤུན་ཀྱག་ཅིག་མེད་བ། སྐྱོན་ཉེས་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་བྱས་ལབ་པ་ཡིན་ན། ཁོ་རང་ཚོ་གི་གྲོང་སྡེ་མི་བསམ་བློ་བཏང་ཡོད་ཁ་ཤས་ཅིག་གིས་གྲོང་སྡེ་དེ་གི་གཏན་སློབ་ག་ས་གཏན་སློབ་ནང་ལ་བསྐྱལ་བ་རེད་ལ། གཏན་སློབ་ནང་བསྐྱལ་ཡ་དེ། དེ་ནི་ཁོ་རང་ཡི་གེ་སློབ་པར་བསྐྱལ་ཡོང་བ་ཟེར་བ་ལས། དོན་དངོས་སུ་འཚོ་བ་འཁྱོལ་ཐབས་སུ་བསྐྱལ་བ་རེད། སྤྱིར་བཏང་སློབ་གྲྭ་བསྐྱལ་བའི་སྐབས་ལ་ཁོ་ཡི་གེ་སློབ་སྦྱོང་སྦྱང་དུ་བསྐྱལ་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ན་དོན་དངོས་པོ་ལ་སློབ་སྦྱོང་སྦྱང་ཡའི་དམིགས་ཡུལ་གཙོ་བོ་དེ་མ་རེད་ལབ་རེད། ད་གལ་སྲིད་ཁོ་རང་ཕ་གི་ནང་ལ་ཕ་མ་ཨ་མ་མེད་པའི་ཨ་མ་གྲོངས་པའི་རྗེས་ལ་ཕ་གི་སློབ་གྲྭ་ནང་མ་བསྐྱལ་བ་ཡིན་ན་ཁོ་ལྟ་རྟོག་བྱེད་མཁན་ཅི་ཡང་ཡོད་མ་རེད། ལྟ་རྟོག་བྱེད་མཁན་མེད་པའི་རྒྱུ་མཚན་ལ་བརྟེན་ནས་ཟ་ཡག་དང་བཏུང་ཡག་དང་གོན་ཡག་རག་གི་ཡོད་མ་རེད། གལ་སྲིད་སློབ་གྲྭ་ལ་བཅུག་བཞག་པ་ཡིན་ན་སློབ་གྲྭ་བསྐྱལ་ཡང་ཟ་ཡག་དང་གོན་ཡག་འཐུང་ཡག་ཚང་མ་རག་འགྲོ་གི་རེད་བ། དཔེར་ན་ང་ཚོ་བོད་ཁྱིམ་ལ་ཆ་བཞག་པ་ཡིན་ན་དཔེ་བཀའ་དྲིན་ཆེན་པོ་རེད་བ། སློབ་གྲྭ་དཔེར་ན་ད་དེང་སང་ནི་ང་ཚོ་འཚོ་བ་ཡར་རྒྱས་འགྲོ་ཡོད་རེད། སྔོན་མ་ཡིན་ན་དྭ་ཕྲུག་ཕྱེད་དྭ་ཕྲུག་ཕ་མ་གཉིས་མེད། ཕ་མ་གཅིག་ཁ་བྲལ། ཕ་མ་གཅིག་མ་གཏོགས་མེད། ཐམས་ཅད་བྱས་ཙང་འཚོ་བ་སྐྱོ་བོ་ཡོད་དུས་འཚོ་བ་འཁྱོལ་ཡག་གི་ཆེད་དུ་ཕར་སློབ་བོད་ཁྱིམ་ནང་བསྐྱལ་བཞག་ན་འཚོ་བ་དང་སློབ་སྦྱོང་མཉམ་དུ་རག་འགྲོ་གི་ཡོད། འཚོ་བ་འཁྱོལ་ཐབས་སུ་བསྐྱལ་བ་ཡིན་ཟེར་ན་འགྲིག་ལབ་རེད། སྤྱིར་བཏང་སློབ་སྦྱོང་ཆེད་དུ་བསྐྱལ་ཡིན་ཟེར་གྱི་ཡོད་རེད། དེ་ཡིན་ན་དོན་དག་དངོས་པོ་བསམ་བློ་བཏང་བ་ཡིན་ན། ཁོ་རང་གཏན་སློབ་ནང་བསྐྱལ་ཡ་དེ་ཁོ་རང་མི་ཚེ་འཁྱོལ་འཚོ་བ་འཁྱོལ་ཡ་ཆེད་དུ་ཟ་ཡག་གོན་ཡག་འཐུང་ཡག་དེ་ཚོ་རག་ཡ་ཆེད་དུ་བསྐྱལ་བ་རེད། འོ་དེ་ལབ། འོ་དེ་ཆེད་དུ་བསྐྱལ་བ་རེད་ལབ་འགྲིག་དེ་ཡོད་རེད་ལབ་རེད། ང་ཡང་ས་དེ་ཁ་བརྡ་འདི་བྲིས་མཁན་ཆེ་རྩོམ་རྒྱག་མཁན་ཆེ་བ་ར། ང་ཡང་ལོ་དེར་སློབ་གྲྭ་ཞུགས་པ་ཡིན་པས་ར་ལོ་ངེད་གཉིས་འཛིན་གྲྭ་གཅིག་ཏུ། ད་འཛིན་གྲོགས་རེད་འདུག་ར་ལོ་སློབ་གྲྭ་གཏན་སློབ་བསྐྱལ་བའི་སློབ་ར་ལོ་གཏན་སློབ་ལ་བསྐྱལ་བའི་ལོ་དེ་ལ་ད་ལྟ་དེ་རྩོམ་གྱི་ཁོ་རང་ར་ལོ་སྐོར་ལ་རྩོམ་རྒྱག་མཁན་ཁོ་རང་གི་འཛིན་གྲོགས་དེ་ཡང་ཁོ་སློབ་གྲྭར་འཛུལ་བ་ཡིན་ལབ་རེད། ངས་འཛིན་གྲྭ་གཅིག་ཏུ་འདུག་གི་འཛིན་གྲོགས་ཆགས་སོང་ལབ་རེད། ལོས་ཀྱི་ཁ་ས། འོན་ཀྱང་ས་ར་ལོ་ང་ལས་ལོ་5ས་ཆེ་ལ་ང་ཚོ་འཛིན་གྲྭའི་ནང་གི་ལོ་ཆེས་ཆེ་བའང་ཁོ་རང་ཡིན། ད་ལྟ་སློབ་ཕྲུག་དེ་ཁོ་རང་གི་འདི་མཉམ་དུ་འཛུལ་གྱིན་འདུག་ཁོ་ལས་ཁ་སང་ར་ལོ་ལོ་5ལས་ཆེ་བ་རེད་ལབ་རེད། ལོ་5ཆེ་བ་ཡིན་པ་ཡིན་པས་འཛིན་གྲྭའི་ནང་ལ་ར་ལོ་དེ་ཁོ་རང་ཚོ་འཛིན་གྲྭ་ནང་ཕྲུ་གུ་ལྔ་དྲུག་10 15 20ག་ཚོད་པ་ཡིན་ན་ཆེ་ཤོས་དེ་རེད་ལབ་རེད། དང་ཐོག་ས་ད་དང་པོ་དང་པོ་ར་ལོ་སློབ་སྦྱོང་ལ་ཤིན་ཏུ་བཟང་བ་འདྲ། དང་པོ་ང་ཁོ་ཚོ་ཐོག་མ་ཐུག་དུས་སྒང་ལ་ཁོ་རང་འཛིན་གྲྭའི་ནང་སློབ་སྦྱོང་ཡག་ཤོས་ཡིན་པ་འདྲ་བོ་མཐོང་གི་ཡོད་རེད། ག་རེ་ཡིན་ཟེར་ན་རྒྱུ་མཚན་ག་རེ། སློབ་གྲོགས་སུས་ཀྱང་ཀ་མད་30། ཀ་མད་30ཟེར་ན་ཀ་ནས་ཨ་བར་དུ། ཀ་མད་30ལབ་རེད། ཀ་ནས་ཨ་བར་དུ་ཡི་གེ་དེ་ལ་ཀ་མད་30། དག་ཆ་འདའ་བ་བྲལ། ཀ་མ་ད་མེད། ཀ་མད་30བློར་མ་ཟིན་གོང་ལ་ར་ལོ་ ར་ལོས་ཐོག་མར་བློར་ཟིན་པའི་དགེ་རྒན་ཀྱང་ཚང་མས་ར་ལོ་སློབ་སྦྱོང་བྱོས་ཟེར་ད། བྱས་ཙང་ཁོང་འཛིན་གྲྭ་སླེབས་པའི་སྐབས་ལ་ཀ་ནས་ཨ་བར་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་སུས་ཀྱང་སྐྱོར་མ་ཐུབ་པའི་སྐབས་ལ་ར་ལོ་གིས་ཀ་མད་སུམ་ཅུ་བློ་ལ་སྐྱོར་ཡ་ཡོད་རེད་ཟེར། བློ་ལ་སྐྱོར་ཡ་ཡོད་པ་བརྟེན་ནས་འདུག་དགེ་རྒན་ཀྱང་ཚང་མས་ར་ལོ་སློབ་སྦྱོང་བྱོས་ཟེར། ད་སློབ་སྦྱོང་བྱེད་ཐུབ་ཀྱི་རེད། སློབ་སྦྱོང་ཡག་པོ་ཡོང་གི་རེད་ལབ་ཟེར། དགེ་རྒན་གྱིས་ལབ་པ་ནང་བཞིན་སློབ་ཕྲུག་ཚོས་ད་ར་སློབ་སྦྱོང་ཡག་པོ་འདུག་ལས་མང་པོ་སློབ་སྦྱོང་ཡག་པོ་ཡོང་གི་ལབ་པ་རེད་ལ། འོན་ཀྱང་ཡིན་ན་ཡང་ལབ་རེད། ཉིན་འགའ་ཤས་རྗེས་སུ་དགེ་རྒན་གྱིས་སློབ་གྲོགས་རེ་རེ་ཀ་མད་སུམ་ཅུ་ནག་པང་སྟེང་དུ་འབྲི་རུ་འཇུག་དུས་ར་ལོས་ཀ་མད་ཀ་གཅིག་པུ་ཡང་འབྲི་མ་ཤེས་པས་སློབ་གྲོགས་ཚང་མས་གད་མོ་ཤོར་བ་དང་། ད་ངག་ཐོག་སྐྱོར་ཡོད་པ་ཀ་ཁ་ག་ང་ཅ་ཆ་ཇ། ད་ཉི་མ་ཁ་ཤས་རྗེས་ལ་རྒན་ལགས་ཀྱིས་སློབ་ཕྲུག་རེ་རེ་བྱས་ནས་ནག་པང་སྒང་ལ་ཀ་མད་སུམ་ཅུ་ཀ་ནས་ཨ་བར་དུ་གསལ་བྱེད་སུམ་ཅུ་བྲིས་པའི་སྐབས་བྲིས་བཅུག་པའི་སྐབས་ལ་ར་ལོ་གིས་ཀ་ཡང་བྲིས་ཐུབ་ཡོད་མ་རེད་ལབ་སྟེ། འཇུག་རུང་ཟེར། ར་ལོས་ཀ་གཅིག་པུ་ཡང་འབྲི་མ་ཤེས་པས་སློབ་གྲོགས་ཚང་མ་ཡིག་ཀ་མད་ཀ་ནས་ཨ་བར་དུ་སུམ་ཅུ་ཚང་མ་བྲིས་ཏེ་ཕར་བཞག་ནས་ཀ་ཡང་ཁོ་དྲན་རོགས་བྱེད་ཀྱི་ཡོད་མ་རེད། བྲིས་གཟུགས་ཕ་གི་ལ་ནག་པང་སྒང་བྲིས་ཐུབ་ཀྱི་ཡོད་མ་རེད་ལ། དེ་སློབ་ཕྲུག་ཚང་མ་དཔེ་མི་སྲིད་གད་མོ་ཤོར་བ་རེད་ལབ་རེད། འཕྱ་ལད་བརྒྱབ། དགེ་རྒན་གྱིས་ཚང་མས་ར་ལོ་སློབ་སྦྱོང་བྱེད་མི་རུང་། ད་སློབ་སྦྱོང་བྱེད་སློབ་ག་ས་ད་སློབ་སྦྱོང་དེ་འདྲ་ཡིན་ན་ར་ལོ་སློབ་སྦྱོང་བྱེད་ཐུབ་ས་མ་རེད་ད་ཟེར་ལབ་པ་རེད་ལ། ཚང་མས་ཀྱིས་དེ་འདྲ་ཡིན་ན་ད་ཀ་མད་སུ་ཀ་འདི་ཡི་གེ་ཀ་དེ་ནག་པང་སྒང་བྲིས་ཐུབ་མེད་པ་ཡིན་ན་ད་ར་ལོ་སློབ་སྦྱོང་བྱེད་ཁག་པོ་རེད་ལབ་པ་རེད་ལབ་རེད། ཚང་མས་ར་ལོ་སློབ་སྦྱོང་བྱེད་མི་རུང་། སློབ་སྦྱོང་བྱེད་ཐུབ་ཀྱི་མ་རེད་ལབ་ཀྱིན་ཟེར་བ། ཞེས་སློབ་གྲོགས་ཚང་མ་ཡོངས་ཁྱབ་སུ་ད་ར་ལོ་སློབ་སྦྱོང་ཡོང་ས་མ་རེད། སློབ་སྦྱོང་བྱེད་ཐུབ་ས་མ་རེད་ཟེར་གྱི་གནས་ཚུལ་འདི་གཏན་སློབ་ནང་ལ་ཁྱབ་ཕྱིན་པ་རེད་ལབ་རེད། ར་ལོར་ངོ་མ་སློབ་སྦྱོང་བྱེད་མི་རུང་བ་འདྲ་སྟེ། ད་ང་ཚོ་བསམ་བློ་སུ་བཏང་བ་ཡིན་ན་ར་ལོ་སློབ་སྦྱོང་བྱེད་ཐུབ་ཀྱི་མེད་པ་གཏན་འཁེལ་ཡོད་རེད་ལབ་རེད། ང་ཚོ་འཛིན་གྲྭ་འཕར་སྐབས་ད་ཁོང་ཚོ་འཛིན་གྲྭ་དང་པོ་ནས་གཉིས་པ་གཉིས་པ་ནས་གསུམ་པ་འཕར་འགྲོ་གི་རེད་བ། འཕར་སྐབས་ར་ལོ་ད་རུང་ཀ་མད་སུམ་ཅུ་འབྲི་མ་ཤེས་པས་སློབ་སྦྱོང་མི་བཟང་། ད་ཁོང་ཚོ་འཛིན་གྲྭ་དང་པོ་ནས་གཉིས་པ་གསུམ་པ་ནས་བཞི་པ་འགྲོ་གི་ཡོད་དེ། ད་དུང་ར་ལོ་ཀ་མད་སུམ་ཅུ་ཡང་བྲིས་ཤེས་ལག་པ་བྲིས་ཐུབ་ཀྱི་མ་ཤེས་པ་སློབ་སྦྱོང་མི་བཟང་ས་མི་ཤེས་པ་ལ་བརྟེན་ནས་ཀ་མད་སུམ་ཅུ་བྲིས་མི་ཐུབ་པ་ལ་བརྟེན་ནས་སློབ་སྦྱོང་མི་བཟང་། སློབ་སྦྱོང་ཡག་པོ་མེད་པ་ཞིག་བསྟན་གྱི་ཡོད་རེད། སློབ་སྦྱོང་ཡག་པོ་གཅིག་མི་འདུག་ཨ། གཅིག་བྱས། རྒྱུ་མཚན་གཉིས་པ། རྒྱུན་པར་སྣབས་བླུགས་བསྡད་ཡོད། སྣབས་བླུགས་སྦོམ་པོ་ཞིག་བླུགས་བསྡད་ཡོད། སྣབས་བླུགས་པས་གཙང་སྦྲ་མི་བཟང་། གཙང་སྦྲ་ཡང་ཡག་པོ་ཡོད་མ་རེད། ག་དུས་སྣབས་ཆང་ངེ་སྣ་ཁུག་འོག་ལ་སྣབས་དཔེ་མི་སྲིད་ཀྱི་ཆམ་ག་ས་འདི་སེར་པོ་མདོག་སེར་པོ་སྦོམ་པོ་ཞིག་མར་སྣབས་བླུགས་བསྡད་ཀྱི་ཡོད། འོ་དེ་རྒྱུ་མཚན་གཙང་སྦྲ་ཡང་ཡག་པོ་ཡོད་མ་རེད་ལབ་རེད། ཐ་མག་འཐེན་པས་སྒྲིག་ལམ་ཡང་མི་བཟང་ཟེར། བྱས་ན་འཛིན་གྲྭ་ནང་སློབ་གྲྭ་ནང་ཐ་མག་འཐེན་བྱེད་ཀྱི་ཡོད་མ་རེད་དེ། ར་ལོ་གིས་ཐབས་ཤེས་བྱས་ནས་ཐ་མག་འཐེན་གྱི་སྒྲིག་འཛུགས་ཡང་ཁུར་གྱི་ཡོད་མ་རེད་ལབ་རེད། མི་བཟང་། མི་བཟང་ཟེར་ནས་འཛིན་གྲྭ་འཕར་མ་ཐུབ། ད་རྒྱུ་མཚན་དེ་ལ་བརྟེན་ནས་སློབ་སྦྱོང་མི་དགའ་སྐུ་འདི་ག་རེ་དགོས། སློབ་སྦྱོང་ནི་ཡག་པོ་ཡོད་མ་རེད། གཙང་སྦྲ་ནི་ཡོད་མ་རེད། སྒྲིག་འཛུགས་ནི་འཁྱེར་གྱི་ཡོད་མ་རེད། དེ་ཁོ་འཛིན་གྲྭ་འཕར་ཐུབ་ཀྱི་ཡོད་མ་རེད་ཟེར། འོན་ཀྱང་དེ་ནི་ར་ལོར་མཚོན་ན་སེམས་ཁུར་བྱེད་དགོས་པ་ཞིག་གཏན་ནས་མིན་ཟེར། ད་ར་ལོ་ཁོ་རང་མཚོན་པ་ཡོད་ན་དེ་སེམས་ཁྲལ་བྱེད་དགོས་ཡ་དང་འགྱོད་པ་བྱེད་དགོས་གལ་ཡོད་མ་རེད་ཟེར། ག་རེ་ཡིན་ཟེར་ན་ཁོ་ལ་བསླབ་བྱ་སྐྱེལ་མཁན་སུ་གཅིག་ལམ་སྟོན་བྱེད་མཁན་སུ་གཅིག་ཡོད་མ་རེད་ལབ་རེད། འོན་ཀྱང་ཁོ་ལ་མཚོན་ན་སེམས་ཁུར་བྱེད་དགོས་པ་མིན་ཏེ་ཟེར། རྒྱུ་མཚན་ནི་ཁོ་ལ་འཛིན་གྲྭ་འཕར་མ་ཐུབ་པ་ལ་སྡིགས་དམོད་བྱེད་མཁན་སུ་ཡང་མེད་པས་རེད། ཁོ་ལ་ད་ཨ་མ་མ་གཏོགས་སྤུན་ཀྱག་བྱས་ཡོད་མ་རེད་བ། ཁོ་ལ་འཛིན་གྲྭ་འཕར་ཁོ་རང་སློབ་སྦྱོང་ཡག་པོ་བྱས་ཟེར་ཁོ་ལ་ལྕག་སྐུལ་བྱེད་མཁན་དང་རྫིག་རྫིག་བཏང་མཁན་དང་ཞེད་སྣང་སྐུལ་མཁན་དང་སུ་གཅིག་ཡོད་མ། རྒྱུ་མཚན་དེ་ལ་བརྟེན་ནས་འཛིན་གྲྭ་འཕར་མ་ཐུབ་པ་ལ་ཡང་གཅིག་ཁོ་རྒྱུ་མཚན་ཧང་སང་གི་ཡོད་མ་རེད་ལབ་རེད། ར་ལོས་སེམས་ཁུར་བྱེད། ད་ར་ལོ་ག་དུས་ཡིན་ན་ཡང་སེམས་ཁུར་ཁོ་རང་གི་སེམས་ཁྲལ་ཆེ་ཤོས་དེ། ཁོ་རང་གི་སེམས་ཁུར་བྱེད་ག་རེ་ཡོད་རེད། ར་ལོས་སེམས་ཁུར་བྱེད་པ། སེམས་ཁུར་བྱེད་ས་ད་ཁོ་རང་གི་དོ་སྣང་བྱེད་ས། དོ་སྣང་བྱེད་ས་ལྟེ་བ་འདྲ་བོ་ག་ས་ལབ་པ་ཡིན་ན་སེམས་ཁྲལ་བྱེད་ས་དོ་སྣང་བྱེད་ས་གཙོ་བོ་འདྲ་བོ་དེ་ཁོ་རང་དབྱར་ཁའི་གུང་སེང་སྐབས་ནང་ལ་ལོག་ས་མེད་པ་རེད་བ། ད་ཁོ་ལ་སེམས་ཁྲལ་ཆེ་ཤོས་ག་ཚོད་ལ་ཡོད་ན་མི་ཚང་མ་དབྱར་ཁའི་གུང་སེང་སྐབས་ལ་སློབ་ཕྲུག་ཚང་མ་ནང་འགྲོ་འགྲོ་གི་ཡོད། ནང་ལ་ལོག་འགྲོ་གི་ཡོད་དེ་ར་ལོ་ལོག་ས་ཡོད་དེ་སེམས་ཁྲལ་ཆེ་ཤོས་དོ་དེ་ཡོད་རེད་ལབ་རེད། དགེ་སློབ་ཚང་མ་ད་གུང་སེང་འགྲོ་དུས་ཁོ་ལ་སློབ་ཕྲུག་ཚང་མ་གུང་སེང་འགྲོ་བའི་ཁོ་ལ་སེམས་ཁྲལ་གཉིས་ཡོད་རེད། སེམས་ཁྲལ་གཅིག་ཁོ་ལ་ནང་ལ་འགྲོ་ས་མེད་པའི་སེམས་ཁྲལ་གཅིག་བྱས། གཉིས་པ་ག་རེ་འདུག་དགེ་སློབ་ཚོ་ནང་ལ་ལོག་ཅིག་ཁོའི་ཐ་མག་འབྱུང་ཁུངས་ཆད་པ་རེད། ད་ཁོ་ཐ་མག་ཡོང་ས་འདྲ་བོ་དེ་ཁོ་ཐ་མག་འཐེན་གྱི་པེ་ཤག་ཡོད་མ་རེད་བ། ཐ་མག་འཐེན་གྱི་འབྱུང་ཁུངས་འདྲ་བོ་དེ་ཁོ་ཐ་མག་གི་ཡོང་ས་འདྲ་བོ་དེ་དགེ་རྒན་དང་སློབ་ཕྲུག་རྒན་པ་ནས་ཡོང་གི་ཡོད་རེད་ཟེར། དགེ་རྒན་ནི་ག་འདྲ་ཡོང་གི་རེད། དགེ་རྒན་སྤྲད་ཀྱི་ཡོད་མ་རེད་ད། འོ་ག་འདྲ་རེད་ད། དགེ་རྒན་ཚོ་ནི་བྱུང་ས་རེད་ཟེར་ཏེ། དེ་ཡང་མ་ཤེས་ས་ར་ལོའི་ཐ་མག་འབྱུང་ཁུངས་དགེ་རྒན་ཚོའི་གད་སྙིགས་དང་། ད་དགེ་རྒན་ཐ་མག་སྤྲད་ཀྱི་ཡོད་མ་རེད་ད། དགེ་རྒན་ཚོ་ཐ་མག་བཏུང་བའི་གི་ལྷག་མ་དེ་སྙིགས་དུ་རོབ་ཏུ་དེ་མ་གད་སྙིགས་འདྲ་པ་ནང་བླུགས་བཞག་ཁོ་གད་སྙིགས་འདྲ་པ་ནང་བཏུང་ཡ་གཏོང་གི་ཡོད་རེད། ག་ནས་ད་འཛིན་གྲོགས་ཚོ་ག་ཞིག་ད་འཛིན་གྲྭ་མཐོན་པོའི་སློབ་གཉེར་བ་སློབ་ཕྲུག་ཚོའི་གྱོན་པ་དུག་ལོག་བཀྲུ་བ་དང་དུག་ལོག་བཀྲུ་རོགས་བཏང་བ་བཏང་ཡ་དང་། ཉིན་རེ་སློབ་ཕྲུག་ཚོའི་ཚབ་བྱས་ཏེ་འཛིན་ཁང་གཙང་མ་བཟོ་བ་དེ་ག་རེ་ཡོད་བ་ག་རེ། འཛིན་གྲྭ་ནང་ལ་གད་རེས་ཀྱི་སློབ་ཕྲུག་རྒན་པ་གི་དུག་ལོག་བཀྲུ་ཡ་དང་གཅིག་བྱས། འཛིན་གྲྭ་ནང་གི་སློབ་ཕྲུག་ཚོས་ཀྱི་གད་རྒྱབ་ཡ་གི་ཚབ་ལ་ཁོས་གད་རྒྱབ་ནས་གཙང་མ་བྱས་ན་དེ་ དེ་ཚོས་སློབ་ཕྲུག་ཚོས་སློབ་ཕྲུག་རྒན་པ་ཚོས་ར་ལོར་ཐ་མག་རྐང་རེ་སྟེར་བཞིན་ཡོད་པ་རེད། སོ་འབྱུང་ཁུངས་གཉིས་འདུག་ཨ། གཅིག་ག་ཟེར་དགེ་རྒན་ཚོས་སྤྲད་ཀྱི་ཡོད་མ་རེད་ད། དགེ་རྒན་ཐ་མག་ནོར་འཁྲུལ་ཆགས་འགྲོ་རེད། དགེ་རྒན་ཚོས་ཀྱི་ཐ་མག་རོབ་ཏུ་གད་སྙིགས་ནང་ཡོད་པ་དེ་ཁོས་སྒྲུང་གཏོང་གི་རེད། གཉིས་པ་འདི་སློབ་ཕྲུག་རྒན་པ་ཚོས་དུག་ལོག་བཀྲུ་རོགས་དང་ཁ་ལག་ལེན་རོགས་དང་འཛིན་གྲྭ་ནང་ལ་གད་རེས་བྱེད་གད་རེས་བྱེད་གད་རེས་རི་མོ་སོ་སོ་རི་མོ་ཡོད་གད་རེས་དེ་ཚ་གད་རྒྱབ་རོགས་བཏང་བའི་རྒྱུ་མཚན་བརྟེན་ནས་ད་སློབ་ཕྲུག་ཚོས་ཀྱི་སློབ་ཕྲུག་རྒན་པ་ཚོ་གི་ཐ་མག་རྐང་རེ་རེ་རེ་གཉིས་སྤྲད་ཀྱི་ཡོད་རེད་ལབ་རེད། སློབ་གྲྭ་དེར་གོམས་གཤིས་ངན་པ་ཞིག་ཡོད་པ་ནི་ཁོ་འདི་ད་འདི་ར་ལོ་དང་ད་འདི་རྩོམ་འབྲི་མཁན་སློབ་གྲྭ་དེ་ན་གོམས་གཤིས་སྡུག་ཅག་འདི་ཡོད་རེད། དབྱར་ཁའི་གུང་སེང་ཚར་ན་དུས་ཐོག་ཏུ་མི་འབྱོར་བ་ག་ཟེར་མི་འབྱོར་བ་དེ་སློབ་གྲྭ་དེ་གོམས་གཤིས་གཅིག་སྡུག་ཅག་ག་ཟེར་ལབ་པ་ཡིན་ན་གུང་སེང་ཚར་བའི་རྗེས་ལ་དུས་ཐོག་ལ་ཁྱོད་སློབ་ཕྲུག་མང་ཆེ་དུས་ཐོག་ལ་ཁྱོད་སླེབས་ཀྱི་ཡོད་མ་རེད་ལབ་རེད། ཉི་མ་གཅིག་གཉིས་བྱས་འདི་ཁ་ཤས་བདུན་ཕྲག་གཅིག་གི་རྗེས་ལ་འོ་དེ་ཚོ་ཁྱོད་དུས་ཐོག་ལ་གོམས་གཤིས་སྡུག་ཤོས་འོ་དེ་ཡོད་རེད་ལབ་རེད། ག་རེ་གོམས་གཤིས་སློབ་གྲྭ་དེ་ལ་གོམས་གཤིས་ངན་པ་ཞིག་ཡོད་པ་ནི་དབྱར་ཁའི་གུང་སེང་ཚར་ན་དུས་ཐོག་ཏུ་མི་འབྱོར་བ་དེ་རེད། དུས་ཐོག་འབྱོར་གྱི་ཡོད་མ་རེད་ད། འོན་ཀྱང་ར་ལོས་སུ་ཡུལ་ལ་དགོངས་པ་ཐེངས་གཅིག་ཀྱང་ཞུ་མ་མྱོང་བར་མ་ཟད། དེའི་ཐད་ནས་ངོ་མ་ཚང་མས་ར་ལོར་སློབ་སྦྱོང་བྱས་ན་འགྲིག་ར་ལོ་ཆ་མཚོན་པ་ཡིན་ན་གང་ཅི་དགོངས་པ་ཐེངས་གཅིག་ཀྱང་འགྲོ་མྱོང་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་དངོས་གནས་གུང་སེང་འགྲོ་ས་མེད་པ་དང་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་སུ་གཅིག་ལྟ་རྟོག་དངོས་གནས་ཁོ་སློབ་སྦྱོང་བྱས་ན་དངོས་གནས་སློབ་སྦྱོང་བྱེད་དགོས་ཡ་འདྲ་ཅིག་ཡོད་རེད། རེད་རེད་བ་ཡིན་ཏེ། འདུག་བ་ད་ད་འདུག་བ་མ་ཟད་ས་དེ་ཡི་ཐད་ནས་ངོ་མ་ཚང་མས་ར་ལོར་སློབ་སྦྱོང་བྱས་ན་འགྲིག་ཚང་མའི་བསམ་ཚུལ་ནང་ཁ་ཚ་ར་ལོ་དུ་སློབ་སྦྱོང་ཡག་པོ་བྱེད་རོགས་བྱས་ན་བསམ་པ་གི་ཡོད་རེད་དེ་ཁོ་བྱེད་ཀྱི་ཡོད་མ་རེད་ལབ་རེད། སློབ་གྲྭ་ཞིག་གི་ནང་ལ་རྒྱགས་རས་ཆུང་ཙག་མེད་པ་ག་ལ་སྲིད་དོ། སློབ་གྲྭ་ཆུང་གི་ནང་ལ་རྒྱགས་རས་ཆུང་ཆུང་ཡོད་པ་མི་སྲིད་པ་རྒྱགས་རས་ཆུང་ཆུང་དེ་འདྲ་ཡོད་རེད་ལབ་རེད། ང་ཚོའི་སློབ་གྲྭའི་ནང་ལ་ཡང་དེ་ལྟར་ཡོད། ཁོ་ཚོ་སློབ་གྲྭའི་ནང་ལ་ཡང་སྤུ་གུ་ནང་ཁུལ་ལ་འགྲམ་རྒྱགས་རས་ཆུང་ཆུང་དེ་འདྲ་རྒྱག་གི་ཡོད་རེད་ལབ་རེད། སློབ་ཕྲུག་བསྟན་བཤིག་ལ་ལས་ས་བསམ་བཞིན་དུ་ར་ལོའི་མཐོ་ས་ནས། ཚང་མས་ར་ལོར་སློབ་སྦྱོང་བྱེད་མི་རུང་ཟེར། སློབ་ཕྲུག་བསྟན་བཤིག་ཁ་ཤས་ར་ལོ་མཐོང་ཚེ་ར་ལོ་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད། ར་ལོ་སློབ་སྦྱོང་ཡོད་མ་རེད། ར་ལོ་སློབ་སྦྱོང་བྱེད་ཐུབ་ཀྱི་མ་འོ་དེ་འདྲ་ཀྱག་ཀྱག་ལབ་ཀྱི་ཡོད་རེད་ལབ་རེད། འོ་དེ་ར་ལོ་དམིགས་ཏེ་རྐང་སུ་བསྟན་དམིགས་སུ་བཀར་ནས་ཀྱག་ཀྱག་ལབ་ཀྱི་ཡོད་རེད་ལབ་རེད། སློབ་སྦྱོང་བྱེད་མི་རུང་ཟེར་བ་ན་ར་ལོ་སློབ་ཕྲུག་དེར་ཡར་བལྟས་མར་བལྟས་དང་ར་ལོ་གི་སློབ་ཕྲུག་དེར་ཤ་བཏང་ནས་ར་ལོ་ཁྱོད་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད་ལབ་མཁན་སློབ་ཕྲུག་དེ་ལ་ར་ལོ་གི་དེར་ཤ་བཏང་གི་ཡོད་རེད་ལབ་རེད། གལ་ཏེ་སློབ་ཕྲུག་དེས་ད་བྲེལ་ཤ་བཏང་འགྲོ་གི་ཡོད་ར། དེ་བཏང་དགོས་ལ་སློབ་ཕྲུག་དེ་ཁར་ཕྱིར་འཁོར་ན་ད་སློབ་ཕྲུག་ཚིག་དང་ཁ་ཕྱིར་འཁོར་ཡོང་ན་ཡང་ར་ལོ་བློ་ཁོག་ཡོད་མ་ར་ལོ་བློ་ཁོག་ཡོད་མ་ཟེར་ལབ་རེད། གལ་ཏེ་སློབ་ཕྲུག་དེ་ཁ་ཕྱིར་འཁོར་ནས་ཁོ་དང་རྒྱག་རེས་རྒྱག་རྩིས་བྱེད་སྐབས་ད་ཁོ་དང་པོ་དེ་ཤ་བཏང་གི་ཡོད་ར་བ། དེ་ཤ་བཏང་དུས་སྒང་ལ་འཛིང་གི་ཡིན་མདོག་མདོག་དེ་ཤ་བཏང་དུས་སྒང་སློབ་ཕྲུག་དེ་ཁ་ཚུར་ལོག་བྱུང་ན་ཡང་ཁོས་ཚུར་ལ་ཁ་སང་དེ་རྒྱག་རྩིས་བྱས་ཚེ་ར་ལོས། ང་ལ་དགེ་རྒན་གྱིས་རྒྱག་རེས་མ་རྒྱག་ས་ང་ཁྱེད་མཉམ་འཛིང་གི་མེད། ཁྱེད་ན་འཛིང་གི་མེད། ང་རྒན་ལགས་ཀྱིས་རྒྱག་རེས་རྒྱབ་ཀྱི་ཡོད་མ་འཛིང་ཟེར་གྱི་འདུག་སོགས་ཚིག་འདི་ལབ་ཀྱི་ཡོད། དོན་དག་སྙིང་པོ་ག་བློ་ཁོག་ཡོད་མ་རེད་ཟེར་གྱི་འདུག་སློབ་ཕྲུག་དེ་བྲོས་འགྲོ་སྒང་ལ་དེ་ཤ་བཏང་གི་ཡོད་དེ་ཕྱིར་ལོག་བྱས་པའི་སྐབས་ལ་སློབ་ཕྲུག་ཕར་ཕྱོགས་དེ་འཛིང་དུ་ཡོང་པའི་སྐབས་ལ་ཁོས་ག་ལབ་ཀྱི་ཡོད་ཟེར་ལབ་ཡིན་ན་ང་དགེ་རྒན་གྱིས་རྒྱག་རེས་མ་རྒྱག་ཟེར་གྱི་འདུག་ང་རྒྱག་རེས་རྒྱག་གི་མེད། ལག་འཛིང་བྱེད་ཀྱི་མེད་སོགས་ཟེར་ན་ས་ཇེ་ཉུང་དུ་ཕྱིན། ཉམ་ཆུང་དཔེ་མི་སྲིད་ཉམ་ཆུང་ཇེ་ཉུང་ཟེར་ན་ཉམ་ཆུང་ཆུང་ཆགས་འགྲོ་གི་ཡོད་རེད་ལབ་རེད། ང་ཚོ་སློབ་ག་ས། ང་ཚོ་ཐེངས་གཉིས་པར་འཛིན་གྲྭ་འཕར་སྐབས་ས། ར་ལོ་ད་དུང་རྐང་མེད་30་ཀློག་ཤེས་པ་ཙམ་ལས་བྲིས་མི་ཤེས་པས་འཛིན་རིམ་འཕར་མ་ཐུབ། ད་ཁོང་ཚོ་འཛིན་གྲྭ་འདི་འདུག་ཨ། འཛིན་གྲྭ་གཉིས་པ་ནས་ཟེར་ནས་གསུམ་པ་བཞི་པ་སླེབས་དགོས། ད་དུང་ར་ལོ་རྐང་མེད་30་བྲིས་ཤེས་དགོས་བྲིས་ཐུབ་དགོས་མ་རེད། ཐེངས་གསུམ་པ་ད་བཞི་པ་འཛིན་བཞི་པའང་དེ་ལྟར་ལ་འཛིན་གྲྭ་བཞི་པ་སླེབས་པའི་སྐབས་ལ་ཡང་ཁོང་ཚོ་འཛིན་གྲྭ་བཞི་པ་སླེབས་འགྲོ་གི་ཡོད་རེད་དེ། ཡིན་ཡང་ར་ལོ་ད་དུང་རྐང་མེད་30་བྲིས་ཐུབ་ཀྱི་མ་རེད། འོན་ཀྱང་དགེ་རྒན་ཚོས་ཁོས་རོགས་རམ་གང་ཐུབ་བྱས་པས་འཛིན་རིམ་འཕར་མ་ཐུབ་ན་ཡང་སྐྱོན་མེད་པ་འདྲ། ད་ཁ་སང་ཁོའི་བསམ་ཚུལ་ཞིག་ཡོད་རོ། ཡིན་ན་ཡང་དགེ་རྒན་ཚོ་ལ་ཁོས་ཀྱི་རོགས་པ་ད་བྱེད་དགོས་ཀྱི་རེད། རོགས་པ་བྱས་པ་དེ་ནི་ཁ་ཆེ་ཁོ་འཛིན་གྲྭ་འཕར་མ་ཐུབ་པ་ཡིན་ན་སྐྱོན་རང་ཡོད་ས་མ་རེད། ཁོའི་བསམ་ཚུལ་ཁོ་རང་གི་བསམ་ཚུལ་རྩོམ་པ་པོ་དེ་རྩོམ་རྒྱག་མཁན་ཡོད་བསམ་སི་ལ། ལོ་ལྔ་པར་ང་རང་འཛིན་གྲྭ་གོང་མ་ད་ལྔ་པ་ནས་འཛིན་གྲྭ་ལྔ་པ་སླེབས་འགྲོ་ཡོད་དེ་ཡིན་ན་ཡང་རང་བཞིན་གྱི་འོག་མ་ནས་ག་ས་འདི། ང་རང་གཞི་རིམ་འོག་མ་ནས་མཐར་ཕྱིན་ཏེ་གཞི་རིམ་བར་མ་ལ་སོགས་དང་འཛིན་དྲུག་པ་སླེབས་པའི་སྐབས་ལ་ཡིན་ད་དུང་ཕ་གི་ག་ས་ར་ལོ་རྐང་མེད་30་བྲིས་མ་ཐུབ་པའི་ལྷག་ཏུ་ཡོད་རེད། ད་མཐའ་མ་དུམ་ཚན་མཐའ་མ་འདིར་ད། དགུན་ཁའི་ཞོགས་པ་ཟེར་དགུན་ཁ་སྐྱེལ་གྱི་ཞོགས་པ་ད། འདི་རྩོམ་རྒྱག་མཁན་འདི་ད་ལྟ་འདི་ར་ལོ་སྐོར་བྲིས་མཁན་ཆེ་བ་འདི་ཁུ་ཟེར་བར་ད། དགུན་དཀྱིལ་ཞིག་ལ་ཞོགས་པ་དགུན་ཁ་གི་དཀྱིལ་ཞིག་ལ་ཞོགས་པ་ཞིག་ལ་ང་རང་ལས་ཁུངས་ལ་ཚ་གློག་སྤར་ནས་བསྡད་ཡོད་སྐབས། ཁོ་ད་ལྟ་འདི་རྩོམ་བྲིས་མཁན་ཆེ་བ་རེད། འོ་དེ་ཁོ་རང་ཚ་གློག་ཟེར་དུས་ང་འདི་ཧི་ཊར་རེད་བ། ཚ་གློག་པ་ཚ་གློག་ཟེར་ཧ་གོ་ར། ང་ཚོ་དཔེར་ན་ང་ཚོ་སྦེལ་ཀོབ་ད་གནམ་གཤིས་ཡག་པོ་རེད་བ། ཚ་གློག་ཟེར་བའི་ང་ཚོ་གློག་གི་མ་དྲོད་ཚ་གློག་དེ་ཧི་ཊར་སྤར་ཡ་ཞིག་འོ་དེ་ཟེར་བ་དེ། ཁོ་རང་དེ་ཚ་གློག་སྤར་ནས་བསྡད་པའི་སྐབས་ཤིག་ལ་ཁོ་ལས་ཁུངས་ནང་བསྡད་དེ་ཡོད་ད་ཁོ། ཁོ་མི་དེ་ལས་ཁུངས་ནང་བསྡད་དུས་སྐབས་ལ་ང་རང་ལས་ཁུངས་ལ་ཚ་གློག་སྤར་ནས་བསྡད་ཡོད་སྐབས་གློ་བུར་དུ་ཧོབ་ཏ་ལ། གློ་བུར་དུ་ཧོབ་ཏ་ལ་ཨིན་ཇི་སྐད་ལ་ས་ཌེན་ལི་ཟེར་དོ། གྲོང་གསེབ་པ་ཞིག་གིས་གྲོང་གསེབ་ཞེས་པའི་སྒོ་མ་བརྡུངས་པ་ཟེར། མི་སློབ་སྦྱོང་ཡོད་ན་དང་པོ་སྒོ་བདག་བདག་འདུག་གི་རོ། བློ་བཟང་མའི་སྒོ་ཧོབ་ཕྱེ་འགྲོ་ཡ་དང་གྲོང་གསེབ་པ་དེ་མ་བྱེད་ཟེར་བ་དེ། གྲོང་གསེབ་པ་ཞིག་གིས་སྒོ་མ་བརྡུངས་པར་ནང་ལ་འཛུལ་ཡོང་སྟེ། འདི་ཁྲིམས་ཁང་ཨེ་རེད། ད་ཁོ་ཧོབ་ད་ནང་དུ་སྒོ་མ་བརྡུངས་པར་ནང་འཛུལ་ཡོང་། འདི་ཁྲིམས་ཁང་རེད་པས་ལབ་པ་རེད་ལ། ཁྲིམས་ཁང་ཡིན་ས་རེད། ད་ཁྲིམས་ཁང་གི་ཁོ་ནང་བསྡད་ཡོད་ས་རེད། ད་ལྟ་རྩོམ་བྲིས་མཁན་དེ་རེད་ཟེར། ཁྱོད་ལས་དོན་ཅི་ཡོད་ཟེར། འདི་ཁྲིམས་ཁང་རེད། ཁྱོད་ལས་དོན་ག་རེ་ཡོད་ལབ་རེད། ཨ་ཙི། དོན་གྲུབ་མིན་ནམ། ཁོ་ངོ་ཤེས་རེད། ད་ར་ལོ་གིས་ཁོ་རང་གི་འཛིན་གྲྭ་དོན་གྲུབ་ངོ་ཤེས་རེད། ཨ་ཙི། དོན་གྲུབ་མིན་ནམ། ཁྱེད་དོན་གྲུབ་མ་ཡིན་པས་ལབ་རེད། ཡིན། ཁྱོད་སུ་ཡིན། ཁོ་ངོ་མ་ཤེས་ཏེ། ཕར་རྩོམ་རྒྱག་མཁན་དེ་ངོ་མ་ཤེས། ཁོ་ཁྲིམས་དཔོན་ཆགས་འདུག་ཟེར་ར། ད་དེ་འདྲ་རེད། སློབ་སྦྱོང་མ་བྱས་ན་ཁ་ཤས་ཁྲིམས་དཔོན་ཆགས། ཁ་ཤས་ད་དུང་འདི་གྲོང་གསེབ་ལྷག་འདུག་འོ་དེ་ཡོང་གི་ཡོད་རེད། ད་ཁྱོད་སུ་ལབ་ད། ང་མི་ཤེས་ག་ཟེར། ངོ་མི་ཤེས་ཁུལ་མ་བྱེད། ངོ་ཤེས་མེད་མདོག་དང་མ་བྱེད་ད། ངོ་མི་ཤེས་ཁུལ་མ་བྱེད་ཟེར་བཞིན་དུ་ཁོས་རང་འགུལ་གྱིས་རྐུབ་སྟེགས་སྟེང་། རྐུབ་སྟེགས་ཤིག་གི་སྟེང་དུ་བསྡད་མ་ཐག་ད། རང་འགུལ་སྒོས་རྐུབ་བཀྱག་སྐོར་ར་སྐོར་ར་ཞིག་འདུག་ཁོ་ལས་ཁུངས་ཡིན་པ་སོང་། ངོ་མ་ཤེས་མདོག་མདོག་མ་བྱེད་དང་ཟེར་ལབ་ཟེར་བཞིན་དུ་ཁོས་རང་འགུལ་རྐུབ་བཀྱག་སྐོར་ར་སྐོར་ར་ཡོད་དེ་སྒང་ལ་བསྡད་ནས། བསྡད་མ་ཐག་བསྡད་པ་དང་ག་ལབ་རེད། ལས་བྱེད་པ་ཆགས་རྗེས་སློབ་གྲོགས་ཀྱང་བྱེད་སོང་། ཡང་དྲི་བ་གཉིས་པ་དང་སྔོན་ཆད་ལབ་འདུག་ལས་བྱེད་ཆགས་པའི་སྐབས་སློབ་གྲོགས་ཡང་བྱེད་འགྲོ་གི་ཡོད་རེད་པས་ལབ་རེད། འོ། འདི་ནི་ལོ་མང་པོའི་སྔོན་གྱི་ངའི་གྲོགས་པོ་ར་ལོ་མ་ཡིན་ནམ། ད་ཁོ་ཤི་ནི་ངོ་ཤེས་ད། ཨོ་ཟེར་ར། འདི་ནི་ལོ་མང་པོའི་སྔོན་གྱི་ངའི་གྲོགས་པོ་ར་ལོ་མ་ཡིན་པས་མ་ཡིན་ནམ། མ་ཡིན་མ་རེད་པས་ལབ་རེད། ཨ་ཙི། ར་ལོ་ངོ་མ་རྒས་འདུག་ད་ར་ལོ་ཁྱོད་དཔེ་མི་སྲིད་རྒས་ཤག་ཁོས་ཐོད་པར་གཉེར་མས་གང་ཞིང་། ཐོད་པ་ཚང་གཉེར་མ་གང་། ཆུ་འགྲམ་དུ། ཆུ་དོན་དང་ཁའི་འགྲམ་དུ། རིང་ཐུང་མི་སྙོམས་པའི་ཁ་སྤུ་ཁ་ཤས་རིང་པོ་ཁ་ཤས་ཐུང་ཐུང་མི་སྙོམས་པ་མང་པོ་སྐྱེས་འདུག་ཟེར། འགྱུར་བ་མེད་པ་ནི། ད་འགྱུར་བ་མེད་ག་ས་སྣབས་ཏོག་འགྱུར་བ་མི་འདུག་ལབ་སྟེ། སྣབས་ཏོག་གི་འགྱུར་བ་མི་འདུག་ལབ། སྔས་མ་སྣབས་ཏོག་རང་འཇགས་འདུག་ལབ། ད་འགྱུར་བ་མེད་པ་ནི་སྣ་མདོག་སེར་ཞིང་སྦོམ་པའི་སྣབས་དེ་རེད་ཟེར། འགྱུར་བ་མེད་པ་དེ་མ་གཏོགས་གདོང་པ་ལ་ཐོད་པ་ལ་གཉེར་མ་སྐྱེས་དེ། ཁ་སྤུ་ཚང་མ་རིང་ཐུང་མེད་པ། རིང་ཐུང་ཁ་ཤས་རིང་ཐུང་ཁ་ཐུང་ཐུང་སྐྱེས་འདུག་ལབ། ཡ། ད་ཁོ་ངོ་ཤེས། རྩོམ་པ་པོ་ཁྲིམས་དཔོན། ཁོ་ཁྲིམས་དཔོན་ཆགས་འདུག་དོན་གྲུབ་ཁྲིམས་དཔོན་ཆགས་འདུག་ཡོད་ར། ཁོ་ད་དུང་འཁྱམས་འདུག་དོན་གྲུབ་ཁྲིམས་དཔོན་ཆགས་འདུག་ལོས་ངོ་ལོས་ཤེས། ཁྱོད་ལ་ལས་དོན་ག་ཡོད། ད་ངོ་ཤེས་བྱུང་ཟེར། ལོས་ཤེས། ཁྱོད་ལས་དོན་ག་རེ་ལབ། ད་ཁོ་འདི་ག་ས་འདི་ར་ལོ་གི་ཤོར། ད་ལས་དོན་ལོས་ཡོད་ཟེར། ར་ལོས་སྣབས་འཇིབ་ཙམ། སྣབས་ཡར་འཇིབ་ནས། སྣབས་དེ་ཡར་འཇིབ་ནས། འཇིབ་མཁན་བྱས་ནས་ཟེར། ངའི་ཆུང་མ་གཞན་ཞིག་གིས་འཕྲོག་སོང་། ངའི་མནའ་མ་མི་གཞན་པ་ཅིག་འཕྲོག་སོང་ལབ་རེད། ང་ལ་མནའ་མ་ཞིག་ཡོད་དེ་མི་གཞན་པ་ཅིག་གིས་འཕྲོག་སོང་ལབ་རེད། དེའི་མིང་ལ་བསོད་ནམས་དར་རྒྱས་ཟེར། མནའ་མ་འཕྲོག་མཁན་སུ་ཟེར་བ་ཡིན་ན་བསོད་ནམས་དར་རྒྱས་རེད་ལབ་རེད། ད་བསོད་ནམས་དར་རྒྱས་ལོ་རྒྱུས་ཁྱེད་རང་ཤེས་ཀྱི་ཡིན་ལབ་རེད། ཁོ་རང་ང་ཚོའི་སྡེ་བའི་ནང་གི་མི་ཆེས་ཐ་ཤལ་བ་ཞིག་རེད་ཟེར། བསོད་ནམས་དར་རྒྱས་དེ་ང་རང་གྲོང་སྡེ་ནང་ལ། ང་ཚོ་གྲོང་ཁྱེར་ནང་ལ་མི་སྡུག་ཤོས་རེད་ལབ། ད་ཐ་ཤལ་ཟེར་ན་སྡུག་ཤོས། དེ་རེད་ག་དེ་མ་རེད་བསམ་ན་ཁྱོད་རང་སོང་ནས་ཟེར། ང་ཚོ་ག་ས་ང་ཚོ་བྲག་དམར་སྡེ་བའི་རྒན་གཞོན་ཀུན་ལ་དྲིས་ན་ཤེས། ད་ཁྱོད་རང་ངས་བཤད་པ་དེ་བདེན་པ་མ་རེད་བསམ་གྱི་ཡོད་ན། ཚོ་གྲོང་པ་ཅིག་མིན། ང་ཚོ་བྲག་དམར་སྡེ་བ་ཟེར་སྡེ་བ་དེ་གི་མིང་འདུག་ཨ། འོ་གྲོང་སྡེ་ག་ཁོ་རང་གི་སྡེ་ཚན་དེ་གི་མིང་། འོ་དེ་སྡེ་བ་གི་མི་སུ་ལ་དྲིས་ན་ཡང་ཁྱེད་རང་ཧ་གོ་གི་རེད་ལབ་རེད། ཚེ་ཟད་དེ། ཚེ་ཟད་སྐོར་ཚིག་སྡུག་ཅག་ལབ་དགོས་འདི། ཁོ་ན་བསོད་ནམས་དར་རྒྱས་ཁོ་མནའ་མ་འཕྲོག་མཁན་དེར། ཚེ་ཟད་དེས་ན་ནིང་ཨ་ཁུ་རབ་རྒྱས་ཚང་གི་རྟ་བརྐུས་མྱོང་ཟེར། ད་དེ་ལྟར་བསོད་ནམས་དར་རྒྱས་ཁོ་ན་ནིང་ཆ་མཚོན་པ་ཡིན་ན་ཚེ་ཟད་ཟེར་ན་ད་ཁོ་ཚིག་སྡུག་ཅག་ལབ་པ་རེད་བ། ཤི་རྒྱུ་ཁོ་ལབ་ད། ན་ནིང་ཁོ་ག་ས་ཨ་ཁུ་རབ་རྒྱས་ཚང་གི་རྟ་བརྐུས་པ་རེད་ལབ་རེད། ད་ལོ་ཨ་ནེ་མཚོ་སྐྱིད་ཚང་གི་མཛོ་རྒན་བརྐུས་ནས་ཁ་ཆེ་ཞིག་ལ་བཙོངས། ད་ལོ་ག་ས་ཨ་ནེ་མཚོ་སྐྱིད་ཀྱི་མཛོ་རྒན་གོག་བརྐུས་ནས་ཁ་ཆེ་མང་ལ་ཤ་བཙོང་ནས་བསྡད་མཁན་ཆེ་བ་ར། འོ་དེ་ཤ་བཙོང་གི་དེ་ལོ་མང་ཆེ་ཁ་ཆེ་མང་དུ་བ་གླང་གོག་དང་དེ་སྲིང་དུ་ཁ་ཆེ་ལ་བཙོངས་པ་རེད་ལབ་རེད། ཁ་སང་ཡང་ཁོས་ཅི་མི་སྙམ་པ་ང་ལ་རྡུང་རྡེག་བྱས་པར་མ་ཟད། ད་ཁ་སང་ཁོ་ང་ལ་རྡུང་ཡག་ཐག་ཆོད་ང་ལ་ཉེས་རྡུང་བཏང་ནས་ངའི་མནའ་མ་བརྐུས་ནས་ཁྱེར་སོང་ལབ་རེད། ང་ག་ས་རྡུང་རྡེག་བྱས་པར་མ་ཟད་ངའི་ཆུང་མའང་འཕྲོག་སོང་ལབ། ཆུང་མ་ཁོ་ལ་ཉེས་རྡུང་ཡག་ཐག་ཆོད་བཏང་ནས་ངའི་མནའ་མ་བརྐུས་ནས་འཕྲོག་སོང་ལབ་རེད། དེས་ན་ཁྱོད་ཚོ་ཁྲིམས་ཁང་ལ་བསོད་ནམས་དར་རྒྱས་ནོན་པའི་ཁྲིམས་ཤིག་མེད་པ་ཡིན་ནམ། ད་ཁྱེད་རང་ལ་བསོད་ནམས་དར་རྒྱས་ཀྱི་ཁྲིམས་དཔོན་མང་པོ་བྱས་འདུག་ཨ། སྔས་མ་ག་ས་འདི་སྔས་མ་ག་རེ་བྱས་སོང་ལབ་པ་ཡིན་ན། རྟ་བརྐུས་མྱོང་འདུག་དེ་ནས་བ་ལང་མཛོ་བརྐུས་མྱོང་འདུག་ད་དུང་ཁྲིམས་ཐག་བཅད་མི་འདུག་ཟེར་ན། བསོད་ནམས་དར་རྒྱས་ལ་ཁྱེད་ཚོ་གིས་ཁྲིམས་ཐག་བཅད་ཐུབ་ཀྱི་ཡོད་མ་རེད་པས་ལབ་སྟེ། དེས་ན་ཁྱེད་ཚོ་ཁྲིམས་ཁང་ལ་བསོད་ནམས་དར་རྒྱས་ལ་ནོན་པའི་ཁྲིམས་ཤིག་མེད་པ་ཡིན་ནམ། ཡང་ན་ས། ཁྱོད་ཚོ་ཁོང་ལ་སྐྲག་པ་ན་བསོད་ནམས་དར་རྒྱས་ལ་ག་ས་བསོད་ནམས་དར་རྒྱས་ལ་ཁྲིམས་བསོད་ནམས་དར་རྒྱས་ལ་ཁྲིམས་ནག་ག་ས་ཁོ་ལ་ཁོའི་ཉེས་པ་ལ་དཔག་པ་ཁྲིམས་ཅིག་ཡོད་མ་རེད་ལབ་རེད། འོ་ན་ཁྲིམས་ཡོད་པ་ཡིན་ན་འོ་ན་བསོད་ནམས་དར་རྒྱས་ལ་ཁྱེད་རང་ཚོ་ཞེད་ཀྱི་ཡོད་པ་ཁྲིམས་བཏང་མི་འདུག་བ་ལབ་རེད། སྐྲག་པ་ཡིན་ནམ། ཁྱོད་ཚོ་མི་དམངས་ཁྲིམས་ཁང་གིས་ང་ཉམ་ཆུང་དབུལ་པོ་ར་ལོ་ལ་རོགས་པ་བྱས་ན་དེ་རིང་བྱས། ད་ཁྱེད་རང་མི་དམངས་ཁྲིམས་ཁང་གིས་ང་དབུལ་པོ་ར་ལོ་ལ་རོགས་པ་བྱས་ན་དེ་རིང་བྱེད་ཡག་གི་དུས་ཚོད་རེད། མི་བྱེད་ན་ཡང་དེ་རིང་རེད། མི་བྱེད་ན་ཡང་ཁྱེད་རང་ཚོ་ལག་པ་ཡོད་རེད། ར་ག་ས་ར་ལོས་བཤད་ཀྱིན་བཤད་ཀྱིན་ སྣབས་ལུག་ནས་མར་ལེ་མགོ་ལ་ཐུག་སོང་། ད་ཁ་ལ་སྐད་ཆ་བཤད་ཀྱི་བཤད་ཁོ་རང་གི་སྣབས་དེ་ལུག་ནས་མར་ལེ་སྒང་ཕར་ཐུག་སོང་། འདི་བར་དུ་འགྲེལ་བཤད་ཧྲོབ་ཧྲོབ་ཅིག་ཚར་བ་རེད། ད་ཁྱེད་རང་ཚོ་ཕར་དང་དུ་དོ་སྣང་ཡོད་པའི་དུས་ནི་ལོ་ལྗགས་ཀློག་གནང་རོགས་གནང་ཞུ་གི་ཡིན། ཡང་མ་ཤེས་ཚིག་མ་ཤེས་པ་འདྲ་བོ་དང་ཡང་དོན་དག་ཤེས་འདོད་ཡོད་པ་དེ་འདྲ་ཡོད་ན་ཚུར་ལ་སྐད་ཆ་དྲི་རོགས་གནང་། ཡིན་དུས་ཚང་མ་ལ་འཚམས་འདྲི་ཡོད།